ཐོག་མ་དེ་དྲ་རྒྱའི་བརྒྱུད་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དགོང་དྲོ་བདེ་ལེགས་ཞུ་ཡ་ཡིན། ངའི་མིང་ཀརྨ་བཀྲ་ཤིས་ཞེས། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་འོག་བོད་ཀྱི་འགྲེམས་སྟོན་ཚན་པའི་ནང་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ད་རིང་ཕྱི་ལོ་2020ཟླ་བ་5པའི་ཚེས་19ཉིན་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུས་བྱས་ནས་ཉིན་གཉིས་པ་དེ་ཆགས་བསྡད་ཀྱི་འདུག་འདི་ལོ་ང་ཚོའི་བོད་ཀྱི་འགྲེམས་སྟོན་ཚན་པས་དྲ་རྒྱའི་བརྒྱུད་བལ་ཡུལ་དང་རྒྱ་གར། བོད་པ་རང་གིས་འཛིན་སྐྱོང་སྤེལ་གསུམ་བྱེད་བཞིན་པའི་འགྲེམས་སྟོན་ཁག་ཁ་ཤས་ཤིག་དྲ་རྒྱའི་བརྒྱུད་ངོ་སྤྲོད་ཞུ་ཡས་ཀྱི་ལས་རིམ་ཞིག་ཏུ་བསྒྲིགས་ཡོད་རེད། དེ་རིང་ང་ཚོ་གངས་སྐྱིད་ལ་རྟེན་གཞི་བྱེད་བཞིན་པའི་བོད་ཀྱི་སྨན་རྩིས་ཁང་གི་འགྲེམས་སྟོན་ཁང་ངོ་སྤྲོད་ཞུ་ཡས་རེད། ངོ་སྤྲོད་ཞུ་གནང་མཁན་དེ་འགྲེམས་སྟོན་ཁང་གི་དོ་དམ་པ་སྐལ་བཟང་ཆོས་སྒྲོན་ལགས་འདུག་གཤམ་ལ་རྣམ་པ་ཚོའི་སྤྱན་ལམ་དུ་འདུག་ངོ་སྤྲོད་ཞུ་ཡས་རེད། ཨ་ནི་ངས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཚན་པའི་ལས་བྱེད་ཚང་མའི་ཚབ་ཞུས་བྱས་རྣམ་པ་ཚོར་ལེགས་སྐྱེས་གསར་བ་དང་གོ་རྟོགས་གསར་བ་ཞིག་སྐྱེ་བའི་གི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། དེ་རིང་ཕྱི་ལོ་2020ཟླ་བ་5པའི་ཚེས་18ཉིན་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོར་གཟིགས་མོ་བ་ལྷན་རྒྱས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་སྐལ་བཟང་ཆོས་སྒྲོན་ཡིན། ང་རང་བོད་ཀྱི་སྨན་རྩིས་ཁང་གི་འགྲེམས་སྟོན་ཁང་གི་དོ་དམ་པ་ཡིན། བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཚན་པས་རེ་སྐུལ་ཞུས་པ་བཞིན། དེ་རིང་ངས་སྨན་རྩིས་ཁང་གི་འགྲེམས་སྟོན་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། ༸གོང་ས་སྐྱབས་མགོན་ཆེན་པོའི་དགོངས་གཞི་ལས་གྲུབ་པའི་བོད་ཀྱི་སྨན་རྩིས་ཁང་འདི་ནི་རིག་གཞུང་དང་ཤེས་ཡོན་གྱི་ཕན་བདེའི་བསྟི་གནས་ཤིག་ཡིན་པ་རེད། བཞུགས་སྒར་དུ་ཕྱི་ལོ་1961ལོར་གསར་འཛུགས་བཀའ་དྲིན་བྱུང་ཞིང་། འདི་ཡི་དགོས་དམིགས་གཙོ་བོ་ནི་ལོ་ངོ་བརྒྱ་ཕྲག་མང་པོའི་གོང་ནས་བོད་དུ་དར་འཕེལ་བྱུང་བའི་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་སྐར་རྩིས་རིག་པ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ལག་ལེན་གནང་རྒྱུ་དེ་ཡིན་པ་རེད། སྨན་རྩིས་ཁང་གི་འགྲེམས་སྟོན་ཁང་ནས་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་1997ཟླ་བ་3པའི་ཚེས་23སྨན་རྩིས་ཁང་དབུ་བརྙེས་པའི་ཉིན་དབུ་འབྱེད་བཀའ་དྲིན་བསྐྱངས་ཡོད། འགྲེམས་སྟོན་ཁང་གི་དགོས་དམིགས་ནི། རིན་ཐང་བྲལ་བའི་སྨན་ཐང་བགོ་བཤའམ་རང་གྲུབ་དང་། ཤིན་ཏུ་དཀོན་པའི་སྨན་གྱི་ཡོ་བྱད་དང་དཔེ་རྙིང་ལག་ལེན་དཔེ་མཚོན་རྣམས་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་གནང་རྒྱུ་ཡིན་པ་རེད། འདི་ནས་སྨན་ཐང་ལ་མཚོན་ན། རྒྱུད་བཞིའི་སྨན་ཐང་80ཆ་ཚང་བཞུགས་ཡོད། དེ་ནས་སྨན་རྩིས་ཁང་གི་ད་ལྟ་འགྲེམས་སྟོན་ཁང་དེ་ལ་ཨ་ནི་ཐོག་བརྩེགས་གསུམ་ཅན་ཅིག་ཡོད་རེད། ཨ་ནི་དེ་ནས་འོག་ཐོག་དེ་ལ་ཨ་ནི་ང་ཚོའི་ད་ལྟ་སྐར་རྩིས་ཀྱི་སྐོར་ལ་ཨ་ནི་ཐང་ག་དང་ཡོ་བྱད་ཁ་ཤས་དུ་འགྲེམས་སྤེལ་ཞུས་ཡོད་རེད། རྩིས་ཀྱི་དཔེ་ཆ་བཤད་ན་ད་ལྟ་ཆོས་རྒྱལ་བདུན་དང་ཨ་ནི་རིགས་ལྡན་25གི་ཐང་ག་ཆ་ཚང་ཅིག་མ་ཨ་ནི་སྨན་རྩིས་ཁང་ནས་དུ་སྨན་རྩིས་ཉམས་ཞིབ་ཀྱི་སྨན་པ་དང་ཨ་ནི་སྐར་རྩིས་ཀྱི་རྩིས་པའི་གི་ལམ་སྟོན་འོག་ལ་ཨ་ནི་ང་ཚོ་ལྷ་བྲིས་ཀྱི་ཆ་ཚང་བཞེངས་བྱས་དུ་འོག་ཐོག་ལ་བཤམས་བཞག་ཡོད་རེད། ཨ་ནི་དེ་ནང་བཞིན་ཨ་ནི་ཡོ་བྱད་ལ་ཆ་མཚོན་པ་ཡིན་ན་ས་གཞོང་དང་ཐུར་མ་དང་དེ་འདྲ་བཞག་ཡོད་རེད། ས་གཞོང་འདྲ་པོ་ཅིག་ཡིན་ན་ད་རྩིས་དེ་ཆ་ཚང་རྩིས་ཀྱི་ལམ་ནས་ཅིག་གི་གྲངས་ཀྱི་ལམ་ནས་ཅིག་ཡོད་པ་སོང་ཙང་ཨ་ནི་ད་ལྟ་ས་གཞོང་དེ་དཔེ་རིག་གཞུང་ཡག་པོ་ཅིག་ཡོད་པ་སོང་ཙང་ཨ་ནི་ང་རང་ཚོ་མི་ཉམས་གོང་འཕེལ་ཆེད་དུ་ལ་ཨ་ནི་འཛིན་སྐྱོང་གི་བཀའ་ལྟར་ཨ་ནི་སྨན་རྩིས་ཁང་གི་རྩིས་ཀྱི་སློབ་ཕྲུག་དེ་ཚོ་ལོ་རིམ་དང་པོ་ནས་བྱས་ནས་ད་ས་གཞོང་དེ་དུ་ད་ལྟ་ལག་ལེན་གནང་དང་གནང་བཞིན་པ་རེད། འདི་ས་གཞོང་འདི་ད་ལྟ་ང་ཚོ་འགྲེམས་སྟོན་ཁང་ལ་དཔེ་མཚོན་ཙམ་དུ་ཅིག་བཞག་ཡོད་རེད། འདི་ཡིན་ན་དེ་ས་གཞོང་འདི་ཨ་ནི་སྤྱི་བཏང་ཁོར་ཡུག་ལས་ཕན་པ་ཅིག་ཡིན་ས་རེད། གང་ཡིན་ཟེར་ན། འདི་ལ་ཨ་ནི་རྩིས་རྒྱབ་དུས་སྐབས་སུ་ལ་ཨ་ནི་ཤོག་གུ་མང་པོ་བེད་སྤྱོད་བཏང་མ་དགོས་པའི་ཐོག་ནས་འདི་ནང་ལ་ཁོ་རང་ཚོ་གི་ད་ལྟ་ས་ནང་བླུགས། ཡང་ན་ས་དེ་ཨ་ནི་ས་མཁོ་སྒྲུབ་བྱས་ས་དེ་ཨ་ནི་བྱང་བུ་བཟོས་བྱས་དེ་འདྲ་བླུགས་བྱས་འདི་ནང་ལ་ད་མཛུ་གུ་གི་བྲིས་ནའི་རེད། ཡང་ལྕགས་སྨྱུག་གི་བྲིས་ནའི་རེད། ཡང་ད་ལྟ་སྨྱུག་མ་གི་སྨྱུ་གུ་བཟོས་ནས་བྲིས་ནའི་རེད། ད་འདི་ནང་ལ་བྲིས། ཨ་ནི་ཁོ་འདི་རྩིས་འདི་ས་གཞོང་འདི་ནས་ཨ་ནི་རྩིས་འདི་དཔེ་མྱུར་པོ་དང་ཨ་ནི་ཐིག་པོ་འདུག་ལེགས་པ་རེད་ཟེར་ནས་དེ་འདྲའི་ཅིག་དེ་འདྲ་གསུངས་བསྡད་ཀྱི་འདུག་འདི་སོང་ཙང་འདི་ད་ལྟ་ང་ཚོའི་སློབ་ཕྲུག་དེ་ཚོ་ཆ་ཚང་ལག་ལེན་བསྟར་དང་བསྟར་བཞིན་པ་རེད། དེ་ནང་བཞིན་ང་ཚོ་འདི་ནང་ལ་ཨ་ནི་ཆ་བྱད་ད་ལྟ་དཔེ་རྙིང་དེ་འདྲའི་ཁ་ཤས་རེད། དཔེར་ན་ཆ་བཞག་ན་རྩིས་ཀྱི་དཔེ་རྙིང་འདྲ་བོ་ཡིན་ན་བཻ་ཌཱུརྱ་དཀར་པོ་ལ་སོགས་པ་དེ་འདྲའི་ཨ་ནི་དུས་རབས་17ནས་མར་སྡེ་སྲིད་སངས་རྒྱས་རྒྱ་མཚོས་བྲིས་བཞག་རྒྱུ་དེ་ཚོ་ཚང་མ་འདུག་བཤམས་བཞག་ཡོད་རེད། དེ་ནང་བཞིན་འདི་ནས་འདི་སྒང་དེ་ལ་ང་ཚོའི་བར་ནས་ཐོག་བརྩེགས་བར་པ་དེ་ལ་ཨ་ནི་འདུག་སེ་ང་ཚོ་སྨན་རྩིས་ཁང་གི་འཕེལ་རིམ་འདུག་སེ་བསྟན་བཞག་ཡོད་རེད། ད་པར་རིས་ཀྱི་ལམ་ནས་ད་ང་ཚོ་སྨན་རྩིས་ཁང་དེ་ཐོག་མར་བཙུགས་དུས་ནས་ཨ་ནི་མེས་པོ་ཚོས་ཀྱི་ཨ་ནི་ང་རང་ཚོའི་གི་རྒན་རབས་པ་ཚོས་ཀྱི་ཨ་ནི་ག་ཚོད་སྐུ་ལས་བསྐྱོན་ཡོད་མེད། ཨ་ནི་སྨན་རྩིས་ཁང་དེ་ ད་ལྟ་བར་དུ་ད་འདི་ག་གི་ད་སྨན་རྩིས་ཁང་ཟེར་དུས་ཚང་མས་ཡུལ་མིང་གི་དེ་བ་ཅིག་འདི་འདྲའི་ཆགས་འདི་འདྲ་ལམ་སང་ཅིག་ད་ཆགས་ཡ་མ་རེད། ཡིན་པ་ཡིན་ན་ད་འདི་ཚོ་ཚང་མ་ལོ་ད་སོ་སོ་རྒན་རབས་ཚོ་དང་མེས་པོ་ཚོ་གི་ཨ་ནི་སྐུ་ལས་བསྐྱོན་པ་ལ་བརྟེན་ནས་ཨ་ནི་ད་ལྟ་དེ་འདྲ་སྨན་རྩིས་ཁང་འདི་ད་ཚང་མས་ཡུལ་མིང་གི་དེ་ཅིག་ཏུ་ཆགས་བསྡད་ཡོད་རེད། འདི་གི་ད་འཕེལ་རིམ་དེ་ཆ་ཚང་པར་རིས་ལམ་ནས་དུ་བསྟན་བཞག་རེད། ཨ་ནི་ད་ནང་བཞིན་ང་ཚོའི་བར་པ་འདི་ནང་ལོགས་ལ་ད་ལྟ་སྨན་རྒྱུ་ཁག་ད་ལྟ་ཁྲོག་སྨན་དང་ཤིང་སྨན་དང་རྡོ་སྨན་དང་དེ་ཚོ་ཚང་མ་ད་དཔེ་མཚོན་ཙམ་བྱས་ཨ་ནི་ཁ་ཤས་ཅིག་དུ་བཀྲམ་བཞག་ཡོད་རེད། འདི་ནས་ཨ་ནི་སྨན་རྒྱུ་ནས་ཨ་ནི་སྨན་ག་འདྲས་བཟོ་གི་ཡོད་མེད་སྨན་ཨ་ནི་དུ་ཁ་ཤས་དུ་ང་ཚོ་འགྲེམས་སྤེལ་ཞུས་ཡོད་རེད། འདི་ནང་བཞིན་ང་ཚོ་སྨན་གྱི་ད་གསོ་བ་རིག་པའི་གི་ད་གཞུང་ད་ལྟ་རྒྱུད་བཞི་ལ་སོགས་པ་ཨ་ནི་དེ་འདྲའི་དཔེ་ཆ་མང་པོ་ཅིག་མན་ངག་ལྷན་ཐབས་དང་རྒྱུད་བཞི་དང་དེ་ཚོ་མང་པོ་ཅིག་དཔེ་ཆ་རྙིང་པ་མང་པོ་ཅིག་ང་ཚོ་འདུག་སེ་མཇལ་ཞུ་ཡ་ཡོད་རེད། ཨ་ནི་དེ་ནས་ཨ་ནི་རིན་ཆེན་རིལ་བུ་ད་རིན་ཆེན་རིལ་བུ་ཁག་བརྒྱད་ཡོད་པ་ནང་ནས་ད་རིན་ཆེན་རིལ་བུ་དེ་ཚོ་ནང་ལོགས་ལ་ཨ་ནི་སྦྱོར་རྟ་ག་རེ་ག་རེ་བླུག་གི་ཡོད་མེད་དེ་ཚོ་ད་དེ་འདྲ་རིན་ཆེན་ཁག་དེ་འདྲ་ཁ་ཤས་ཅིག་དཔེ་མཚོན་ཙམ་དུ་དེ་འདྲ་བཞག་ཡོད་རེད། དེ་ཡང་དེ་ཚོ་ཚང་མ་གཙོ་འདོན་བྱས་བྱས་ནས་ཨ་ནི་ག་དུས་ཕྱེ་མ་ག་འདྲ་སླེབས་ཀྱི་ཡོད་མེད་དེ་ཚོའི་སྐོར་ལས་ཆ་ཚང་ཅིག་མར་གསལ་བཤད་ཅིག་མར་བྲིས་བྱས་ཨ་ནི་འདུག་སེ་ཨིན་ཇི་ནང་དང་འདུག་སེ་བྲིས་བོད་ཡིག་དང་ཨིན་ཇི་ནང་འདུག་སེ་བྲིས་བྱས་འདུག་སེ་བཤམས་ཡོད་རེད། ད་དེ་འདྲ་ཅིག་རེད། ཨ་ནི་ད་ནས་དེ་ང་ཚོ་ཐོག་ཁ་རྩེ་དང་ད་སྨན་ཐང་80་དེ་ཆ་མཚོན་པ་ཡིན་ན་ད་སྨན་ཐང་80་དེ་རྒྱུད་བཞི་གི་ཐོག་ནས་ད་ལྟ་བཻ་ཌཱུརྱ་སྔོན་པོ་ད་ལྟ་དུས་རབས་17་པ་ནང་ལོགས་ལ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཨ་ནི་འགྲེལ་པ་ཨ་ནི་རྒྱུད་བཞི་གི་འགྲེལ་པ་བྲིས་རྒྱུ་དེ་ནང་ནས་ཨ་ནི་དེ་ལ་ཨ་ནི་རྗེས་ལ་ད་ང་ཚོ་ཅིག་ག་ལབ་དགོས་རེད། སྨན་སྦྱང་མཁན་དང་དེ་ཚོ་ལ་ཨ་ནི་ལས་སླ་བོ་དང་མགོ་ཚོས་པོ་ཡོང་ཡའི་དོན་དག་ལ་ཨ་ནི་སྐབས་དེ་དུས་ཨ་ནི་དུས་རབས་17་ནང་ལ་གོང་ས་སྐྱབས་མགོན་ཆེན་པོས་གཙོས་པའི་ཨ་ནི་ད་ལྟ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཨ་ནི་དེ་པར་རིས་ཀྱི་ལམ་ནས་ཆ་ཚང་ཅིག་མར་རྒྱུད་བཞི་ཆ་ཚང་ཅིག་མར་པར་རིས་ལམ་ནས་དུ་བསྟན་བཞག་རེད། འདི་སྨན་ཐང་དེ་སྤྱིར་བཏང་79་ད། སྨན་བླའི་ཐང་ག་བརྩིས་ནས་80་དུ་སུ་ཡོད་རེད། སྨན་ཐང་80་དུ་གསུང་གི་ཡོད་རེད། འདི་ཅིག་ང་ཚོ་ཆ་ཚང་ཅིག་བྱས་ཡ་ཅིག་ད་འདི་ད་ང་ཚོ་བཙན་བྱོལ་གཞུང་ནང་ལ་བོད་ཀྱི་སྨན་རྩིས་ཁང་ནས་ཨ་ནི་སྨན་རྩིས་ཉམས་ཞིབ་ཀྱི་ཨ་ནི་སྨན་པ་གི་ལམ་སྟོན་འོག་ལ་ཨ་ནི་ང་ཚོ་སྨན་རྩིས་ཁང་གི་ལྷ་བྲིས་ཀྱི་ཆ་ཚང་ཅིག་བཞེངས་བྱས་ད་ད་ལྟ་ང་ཚོ་འགྲེམས་སྟོན་ཁང་ནང་ལོགས་ལ་མཇལ་ཡ་ཡོད་རེད། དེ་ནས་ཞུ་ཡ་ཡིན། སྤྱིར་བཏང་ང་རང་ལ་ཆ་མཚོན་པ་ཡིན་ན་འགྲེམས་སྟོན་ཁང་འདི་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་གང་ཡིན་ཟེར་ན། འགྲེམས་སྟོན་ཁང་ཟེར་བ་ཅིག་དེ་ཡིན་ན་དེ་ཡིས་ཨ་ནི་གཅིག་ནས་ད་ང་ཚོ་དྲན་གསོ་ཡོང་ཡ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ང་ཚོ་མི་རབས་གསར་བ་དེ་ཚོ་ལ་དྲན་གསོ་གནང་ཡ་འདྲ་བོ་ཅིག་བྱས་བྱས་ཨ་ནི་དཔེར་ན་སྨན་རྩིས་ཁང་གི་འགྲེམས་སྟོན་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་ནི་ད་སྔོན་མ་ནས་ད་མི་རབས་དེ་ཚོས་ག་ཚད་དཀའ་ལས་བརྒྱབ་ཡོད་མེད། ཨ་ནི་བོད་ནང་ལོགས་ལ་ང་ཚོའི་གི་གཞུང་དེ་ཚོ་ག་དུས་ཨ་ནི་འགོ་བཙུགས་ཡོད་མེད་དང་ཨ་ནི་གཏན་ལ་ག་དུས་ཕབ་ཡོད་མེད་དང་། དེ་ཡི་གེ་གི་དེབ་སྒང་ལ་གཏན་ལ་ག་དུས་ཕབ་ཡོད་མེད་དང་དེ་འདྲའི་ཚང་མ་ལོ་དེ་འདྲ་སེ་བསྟན་བཞག་ཡོད་རེད་བ། དེ་ཚང་མ་ད་སྔོན་མ་གི་མེས་པོ་དེ་ཚོས་གི་ག་ཚད་སྐུ་ལས་བསྐྱོན་བྱས་ནས་དེབ་སྡོམ་ན་དེ་བྲིས་ཡོད་རེད། ཨ་ནི་དེ་ག་ད་དེ་ལ་སྨན་པ་མཁས་པ་མང་པོ་ཐོན་པའི་གི་དང་དེ་འདྲའི་གི་ཨ་ནི་གཞུང་དེ་ཚོ་ཆ་ཚང་ཅིག་མཇལ་ཡ་ཅིག་དེ་འདྲ་ཞིག་ཡོད་རེད། ང་ཚོ་སྨན་རྩིས་ཁང་གི་འགྲེམས་སྟོན་ཁང་ནང་ལ་ད་ཡོང་མཁན་གཙོ་བོ་འདྲ་བོ་ཅིག་ད་ད་ལྟ་དེ་ཆགས་བསྡད་ཡོད་འདུག་ཁ་སང་ཕྱི་རྒྱལ་ཁག་དང་ཨ་ནི་ད་ག་ནང་བཞིན་གྱི་ད་རྒྱ་གར་ནས་མང་པོ་དཔེ་ཡོང་བསྡད་ཀྱི་འདུག་ད་གཙོ་བོ་ད་ལྟ་སློབ་ཕྲུག་དེ་ཚོ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། སློབ་ཕྲུག་དེ་ཚོ་དང་ཁོ་རང་ཚོ་ད་དེང་སང་འདྲ་བོ་བྱས་ན་ད་ང་ཚོ་གསོ་བ་རིག་པ་ལབ་དུས་ད་སིདྡྷ་དང་ཨ་ནི་ད་ལྟ་དེ་ཨ་ཡུར་ཝེ་ད་སྦྱང་མཁན་དང་སིདྡྷ་དང་ཡུ་ན་ནི་ཁོ་ཚོ་སྦྱང་མཁན་དེ་ཚོ་མང་པོ་ཞིག་ན་ད་དེ་ཨ་ནི་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་མང་ཆེ་ནི་ད་ཁོ་ཚོ་སློབ་ཕྲུག་བྱས། ཚན་རིག་པ་བྱས། སྨན་པ་ཨ་ནི་ལོ་རིམ་ལྔ་པ་དེ་བ་སླེབས་འགྲོ་རྒྱུ་དང་དེ་འདྲའི་མང་པོ་ཅིག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པ་ཡོང་མཁན་ཞེ་དྲག་མང་པོ་དེ་འདྲ་ཡོད་མ་རེད། ཡིན་པ་ཡིན་ནའི་ད་སློབ་གྲྭ་ཁག་དེ་འདྲ་ད་དགེ་རྒན་གྱིས་གཙོ་བོ་འགན་བཞེས་བྱས་བྱས་ཨ་ནི་གསོ་བ་རིག་པའི་གི་ཅིག་གི་སློབ་ཚན་གྱི་སྐབས་སུ་སླེབས་དུས་གོང་ལ་ཨ་ནི་ཡང་སྤུ་གུ་དེ་ཚོ་ཁྲིད་བྱས་ཡང་ངོ་སྤྲོད་གནང་ཡ་དང་དེ་འདྲ་ཡོང་གི་འདུག་ཟླ་བ་གཅིག་ནང་ལ་ད་མི་300་ཙམ་དེ་འདྲ་ཡོང་བསྡད་ཀྱི་འདུག་ལའོ། ཨ་ནི་དེ་ད་སྨན་རྩིས་ཁང་གི་སྨན་རིག་གཞུང་ཕྱུག་པོ་དེ་ལ་བལྟས་བྱས་མི་དེ་ཚོ་ད་ཧང་འགྲོ་སངས་འགྲོ་གི་འདུག་བ། ཨ་ནི་རིག་གཞུང་ཕྱུག་པོ་དེ་ལ་ཨ་ནི་ཁོ་ཚོས་ད་དེ་སྔོན་ལ་ད་གོ་མྱོང་ཁོ་རང་མེད་ཟེར་ད་དེ་འདྲས་ཡོང་བསྡད་ཀྱི་འདུག་ཡང་ང་རང་ཚོ་བོད་པ་གཞོན་སྐྱེས་དེ་ཚོ་ཡིན་ནའི་དེ་འདྲའི་སྐོར་ལ་དེ་འདྲས་མཐོང་མྱོང་ཁོ་རང་མེད། གོ་མྱོང་མེད། ཨ་ནི་ད་ང་སློབ་གྲྭ་ཐོན་པ་ཡིན་ན་རྗེས་མ་སྨན་པ་ཅིག་ཡིན་ཟེར་འདྲ་བོ་དེ་འདྲ་དང་ཡང་ཁོ་བློ་སྐྱེད་གསར་བ་ཡོང་ཡས་ཀྱི་དེ་འདྲའི་ལས་ཕན་ཐོགས་ཅིག་ཡོང་གི་འདུག་བསམ་གྱི་འདུག་ཡང་དེ་ཨ་ནི་སྔོན་མ་ལོ་རྒྱུས་དེ་ཚོ་ཤེས་ཡས་ལས་ཨ་ནི་དེ་འདྲས་ཅིག་ཕན་ཐོགས་ཡོང་གི་འདུག་བསམ་གྱི་འདུག་ ཨ་ནི་འདི་འདྲས་ཅིག་རེད། ཨ་ནི་ད་ལྟ་ང་ཚོའི་སྨན་རྩིས་ཁང་དེ་འགྲེམས་སྟོན་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ད་ལྟ་སྨན་རྩིས་ཁང་འགྲེམས་སྟོན་ཁང་ཆུང་ཆུང་ཞིག་ཡོད་རེད། ཨ་ནི་དེ་ནས་ད་ལ་དྭགས་རིག་གཞུང་བསྟི་གནས་ཁང་ལ་ཡང་ང་ཚོའི་འགྲེམས་སྟོན་ད་ག་རང་འདྲ་པོ་ཅིག་སྨན་གྱི་དང་རྩིས་སྨན་གྱི་སྐོར་ལ་ད་ལྟ་འགྲེམས་སྟོན་ཅིག་ཡོད་རེད། ཨ་ནི་དེ་ནས་མ་འོངས་པ་ད་ལྟ་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་དེ་ནང་ལོགས་ལ་ཡང་འགྲེམས་སྟོན་ཅིག་ཡན་ལག་ཅིག་བཙུགས་ཡས་ཀྱི་ཕལ་ཆེར་འཆར་གཞི་ཡོད་ས་རེད་བསམ་ཞུ་ཡས་ཡིན། ད་ལྟ་ང་ཚོ་འགྲེམས་སྟོན་ཁང་ནས་ད་ལྟ་ང་ཚོ་ཕྱོགས་མཐའ་ཁག་དེ་བ་ལ་ད་འགྲེམས་སྟོན་མེད་མཁན་མེད་ཙང་ད་ལྟ་ང་ཚོ་ད་ལྟ་དེ་ཀོ་བིད་19་གི་རྐྱེན་པས་ད་འགྲོ་ཐུབ་ཡོད་མ་རེད་མ་གཏོགས་གཞན་འཛིན་སྐྱོང་ནས་ད་དེ་དེང་སང་ད་ཕྱིས་སུ་དེ་འགྲེམས་སྟོན་ཁང་ད་འཛམ་བུ་གླིང་ཡུལ་གྲུ་གང་ག་བ་ག་ས་ལ་ད་ང་ཚོའི་འགྲེམས་སྟོན་དུ་གནང་ག་ཕེབས་ཡོད་རེད། དེ་ལ་ད་སྨན་དང་རྩིས་ཀྱི་གོ་རྟོགས་སྤེལ་ཆེད་དུ་ལ་ད་དེ་ནས་འགྲེམས་སྟོན་དེ་དུ་གནང་སྒོ་གནང་བསྡད་ཡོད་རེད། འགྲེམས་སྟོན་གནང་དུས་གོང་དུ་ད་དེའི་ཡོ་བྱད་དེ་ཚོ་ཆ་ཚང་ད་སྨན་ཐང་དང་ད་དེ་གི་ཆ་བྱད་དང་ཡོ་བྱད་དེ་ཚང་མ་ལོ་ད་ང་ཚོ་སྨན་རྩིས་ཁང་ནས་ད་ལྟ་འགྲེམས་སྟོན་ཁང་གི་གཙོ་འགན་བཞེས་བྱས་ཨ་ནི་ད་ལྟ་འགྲེམས་སྟོན་ཁང་དེ་ནས་ཨ་ནི་ཡོ་བྱད་ཚང་མ་དེ་ནས་དུ་མཁོ་སྒྲུབ་གནང་དགོས་རེད་ཟེར་ཞུ་ཡ་ཡིན། ང་དེ་འདྲའི་ཅིག་ཡིན། ཐུགས་རྗེ་གནང་།